ཞེས་པ་རེད། དེ་མན་དཱ་ར་དང་ཟེར་རྒྱ་གར་ལ་ཡོད་པའི་རི་རེད། རི་ཞེས་བྱ་བའི་རི་དང་། ནས་རི་བོ་འབུབ་ཟེ། སློབ་གསོ་ཙན་དན་གྱི་རི་ཡོད་ས་ཟེར་བཤད་དེ་ར་འབུབ་ཟེ་དང་བཅས་པས་ཟེར། ད་ཡིན་ན་ཡང་བོད་ཀྱི་རི་ལ་བསམ་བློ་བཏང་བ་ཡིན་ན་རྒྱ་གར་གྱི་རི་འདི་ཚོ་ཆུང་ཆུང་རེད་འདུག་ག་ནས་འབུབ་ཟེ་འདི་ཚོ་ལ་ཆེན་པོ་ཞིག་ཡོད་མཁན་མ་རེད། འབུབ་ཟེ་དང་བཅས་པའི་འཇིག་རྟེན་གསུམ་སྟེ་ས་འོག་ས་སྟེང་ས་བླ་ཟེར། ས་འོག་ངན་འགྲོའི་འཇིག་རྟེན། ས་སྟེང་མི་ཡི་འཇིག་རྟེན། ས་བླ་མཐོ་རིས་ཀྱི་འཇིག་རྟེན་ལབ་ཀྱི་རེད། དེའི་གི་ད་ནི་ས་གསུམ་པོ་དེ་ཚོ་ཡོད་པར་ཟེར་རེད་ཟེར་ན་འདྲ། འཇིག་རྟེན་གསུམ་ཡོད་པར་ཟེར་གྱི་རེད་ཟེར་བསམ་ནས་ཡོད་པར་ཟེར་ཏོ། ཤོག་གི་སྐད་ཆ་རེད། 18པ་ནི་ས་མཚམས་ལྷ་ཡི་མཚོ་ཡི་རྣམ་པ། རི་དྭགས་རྟགས་ཅན་ས་ནི་བསྣམས་པ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཞེས་པ་སྟེ་ད་ལྷ་ཡི་མཚོ་དང་འདྲ་བ། ལྷ་ཡི་མཚོ་ལ་དཀར་པོ་ཡོད་རེད་ཟེར་བཤད་སྲོལ་ཡོད་ཟེར་བ། དེ་དཔེ་ལ་བཞག་རེད། མཚོ་དང་འདྲ་བ་ཟླ་བ་དཀར་ཟླུམ་ས་ནི་བསྣམས་པ། ལྷ་མོའི་གི་ས་མཚན། དེ་ནས་ལྷ་མོའི་རིག་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏི་རེ་ཟེར་ནས་ད་ཏཱ་ར་གཉིས་ཐམ་པ་ཞེས་བརྗོད་འདུག་ཏཱ་ར་གཉིས་བརྗོད་ཀྱི་མཐའ་རྟེན་ཕཊ་ཡིག་བཏགས་པའི་དྲག་པོའི་སྐད་ཆ་བཤད་པ་རེད། བཏགས་པས་ནི། བརྟན་གཡོའི་དུག་རྣམས་ཟེར་དུས་བརྟན་པ་ཟེར་དུས་སྣོད་ཀྱི་འཇིག་རྟེན། རྩི་ཤིང་ལ་སོགས་པ་བེམ་པོའི་གི་ཆ་ལས་སོང་བ། གཡོ་བ་ཟེར་དུས་སྦྲུལ་དང་སྦལ་པ་དེ་ཚོ་ལ་དུག་ཡོད་རེད་བ། མདོར་ན་སྣོད་བཅུད་ཀྱི་དུག་ཟེར་རེད། དེ་དག་ཐམས་ཅད་མ་ལུས་པ་སེལ་བར་བྱེད་ཐུབ་ཀྱི་རེད། དུག་རྣམས་མ་ལུས་སེལ་བར་བྱེད་དོ། 19པ་ནི། ས་མཚམས་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མའམ་ཅི་ཡི་གཏེར་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། གཙུག་དང་རྨི་ལམ་ངན་པ་སེལ་མ་ཞེས་པ་དང་འདོད་ལྷ་ཚོགས་དང་། འདོད་ལྷ་དགའ་རབ་དབང་ཕྱུག་སྐོར། བདུད་དགའ་རབ་དབང་ཕྱུག་ཟེར་ཡ་དེའི་སྐོར་དེ་རེད། འདོད་པའི་ལྷ་ཟེར་འདོད་ཆགས་སྤེལ་གྱི་རེད་ལབ་ར། ཚོགས་དང་དེ་མི་ཡི་རྒྱལ་པོ་དང་། ས་ཆུ་ཤིང་སོགས་ལ་གནས་པའི་ལྷ་དེ་ཚོ་རང་བཞིན་དེ་གནས་པ་འགྲོ་བ་རིགས་དྲུག་གི་ནང་ལོགས་ནས་རྒྱལ་ཆེན་སྡེ་བཞིའི་ཁོངས་སུ་གཏོགས་པ་ཆགས་བསྡད་ཡོད་རེད། འདི་ཚོ་དེ་དུ་གནས་པའི་ལྷ་དང་དེ་ནས་མའམ་ཅི་ཟེར་བ་ཞིག་སྔ་མོ་ཡོད་རེད་ཟེར། ད་ཁ་ཤས་ཟེར་བའི་གནས་སྐབས་སུ་ལ་ནི་ད་ལྟ་ཁུ་ནུ་དང་སྤི་ཏི་ཟེར་ས་དེའི་ལུང་པ་དེ་རེད་འདུག་ལབ་གི་འདུག་དེ་ནས། མའམ་ཅི་ཟེར་དོན་དག་ལོ་འདི་མི་རེད་ཟེར་ཅི་རེད་ཟེར་བ་ད་མི་དང་འདྲ་ལ་ལ་ཞེས་ལ་མི་དངོས་གནས་མ་ཡིན་པའི་སྐད་ཆ་རེད། དེ་སོགས་ཀྱིས་ཞབས་པད་ལ་གུས་པར་བསྟེན་པས་ཟེར། ལྷ་མོ་ལ་ཚང་མ་གུས་འདུད་བྱེད་ཀྱི་རེད་ཟེར་ལ་རེད། ཚང་མས་གུས་འདུད་བྱེད་ཀྱི་ཟེར། ལྷ་མོ་ལ་གུས་པར་བསྟེན་པས། ཞབས་པད་ལ་གུས་པར་བསྟེན་པ་ལྷ་མོ་ཡི་དམ་གྱི་ལྷར་བཟུང་བས་ཟེར། ད་ང་རང་གི་ཡི་དམ་ལྷ་ཟེར་གི་ཟེར། ཡི་དམ་ལྷ་ཟེར་དུས་ཡི་ཡིག་ལ་དམ་བཅའ་ཟེར་བའི་གི་ལྷ་ར། དེ་ལ་ཡི་དམ་ལྷ་ལབ་ར། ཡི་དམ་གྱི་ལྷར་བཟུང་བའི་གོ་ཆ་བགོས་ནས་ཟེར། དམ་བཅའ་ཟེར་ནས་ཚུར་འབད་པ་བཟོས་ན། དེ་ནས་རྣམ་ཀུན་དེ་ང་དུས་དང་རྣམ་པ་ཀུན་ཏུ་རང་ཉིད་དེ་ནས་སེམས་དགའ་བ་དང་ལུས་བདེ་བ་ལ་གནས་ཐུབ་ཀྱི་རེད་གསུངས་ནས། དགའ་བདེར་གནས་པའི་གཟི་བརྗིད་ཀྱིས། ང་རང་སྐྱིད་པོ་ཡག་པོ་ཆགས་པ་ཡིན་ན་གཞན་དག་ཐམས་ཅད་ཟས་ཀྱི་གནང་ཐུབ་ར། གཟི་བརྗིད་ཀྱིས་ཕ་རོལ་པོའི་རྩོད་པ་དང་རྨི་ལམ་ངན་པ་ལ་སོགས་པ་ཐམས་ཅད་སེལ་བར་བྱེད་ཀྱི་རེད་གསུངས། སེལ་བར་བྱེད་དོ། 20པ་ནི་ས་མཚམས་ཉི་མ་ཟླ་བ་རྒྱས་པའི་སྤྱན་ནི་སྤོ་ལ་འོད་རབ་འབར་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནད་སེལ་མ་ཞེས་པ་དེ་ས་གཉིས་པོ་ལས་སྤྱན་གཉིས་པོ་ལས་རེད་བ། སྤྱན་རས་སྤྱན་ལས་འོད་ཟེར་འཕྲོ་འདུག་བ། སྤྱན་གཉིས་པོ་ལས་འོད་རབ་འཕྲོས་པས་ཟེར། འོད་ཆེན་པོ་འཕྲོས་པའི་སྐད་ཆ་རེད། ལྷ་མོའི་སྤྱན་གཉིས་ལས་འོད་རབ་ཏུ་འཕྲོས་འདུག་དེ་ང་རང་གི་རྒྱུད་ལ་ཡོད་པའི་རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་ཐམས་ཅད་བསྲེགས་ནས་མེད་པར་བྱེད་ཀྱི་རེད་བ། ད་མེད་པར་བྱེད་པ་དེ་མེ་ཡིས་བསྲེགས་པ་ནང་བཞིན་ཤིང་ལ་སོགས་པ་མེ་ཡིས་བསྲེགས་ཤོག་དེ་ནུས་པ་མེད་པ་ཆགས་འགྲོ། ད་དེ་ག་ནང་བཞིན་ནུས་པ་མེད་པ་ལ་བསྲེགས་འགྲོ་གི་རེད་གསུངས་ནས་རེད། བསྲེགས་པ་དང་། དེ་ནས་ཚེ་བསོད་དཔལ་འབྱོར་རྒྱས་པར་བྱེད་པ་ལྷ་མོའི་རིག་སྔགས་ཧ་ར་གཉིས་བརྗོད་དེ། ཨོཾ་ན་མ་ཏཱ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཟེར་ཡ་འདི་རེད། ད་ནས་དེ་ནས་ཏུཏྟཱ་ར་ཡི་སྔགས་ང་ཚོས་དུས་རྒྱུན་བཟླས་བསྡད་རེད། སྔགས་ཀྱི་བཟླས་ན། གསོ་བར་དཀའ་བའི་རིམས་ནད་དྲག་པོ་ཟེར། ད་ནད་བཅོས་ཐབས་མེད་པའི་གཙོ་བོ་ཚ་བོ་གི་ནད་དེ་ཚོ་རེད། དཀའ་བ་དྲག་པོ་རྣམས་ཀྱང་སེལ་བར་བྱེད་ནས་མེད་པར་བྱེད་ཀྱི་རེད་ཟེར་ཏེ་སེལ་བར་བྱེད་དོ། 21པ་ནི་ས་མཚམས་དེ་ཉིད་གསུམ་རྣམས་བཀོད་པའི་ཞི་བ་མཐོ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འབྱུང་པོ་དུར་ཁྲོད་རབ་མཆོག་ཉི་མ། ཞེས་པ་དེ་གདུལ་བྱ་སེམས་ཅན་རྣམས་ད་ཁོང་གི་གདུལ་བྱ་འདུལ་དགོས་རེད་བ། རྗེ་བཙུན་སྒྲོལ་མས། རྗེ་བཙུན་སྒྲོལ་མས་གདུལ་བྱ་འདུལ་བའི་སྐབས་སུ་ང་ཚོས་དམག་རྒྱག་དུས་མཚོན་ཆ་ལ་སོགས་པ་རྒྱག་ནས་མཚམས་བཅད་ནས་སྲོག་ཤོར་རེད། མཚམས་བཅད་ནས་བཙོན་ཁང་ནས་ཤོར་ནས་དབང་མེད་གྱུར་ཤོར་རེད་བ། དེ་འདྲ་མ་ཡིན་པ་ལམ་ཡང་དག་ལ་ཁྲིད་ཀྱི་རེད། ལམ་ཡང་དག་ལ་ཁྲིད་ཡག་གི་ལམ་དངོས་གནས་དེ་ད་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་རེད། ལྟ་བ་ཡང་དག་ཟེར་ན་འདྲ་ལམ་ཡང་དག་དེ་ཡིན་དུས་ལྟ་ཡི་ག་སྟོང་ཉིད་ཀྱི་ལྟ་བ་དེ་དེ་ནི་ད་ལྟ་སྟོང་ཉིད་ལྟ་བ་དེ་རེད། སྟོང་ཉིད་ལྟ་བ་ཡིན་དགོས་པའི་རྒྱུ་མཚན་དེ་འཁོར་བ་ལ་སེམས་ཅན་འཁྱམས་སྲིད་ཀྱི་རྒྱུ་དེ་དངོས་འཛིན་རེད། དངོས་འཛིན་གྱི་གཉེན་པོ་དེ་སྟོང་ཉིད་རེད། གཉེན་པོ་སྟོང་ཉིད་རེད་ཟེར་མིན་ཆོས་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་ལ་ཡང་དེ་ནི་ཆོས་ཐམས་ཅད་སྟོང་ཉིད་རེད་ལ། དེ་གི་འཛིན་སྟངས་དངོས་འཛིན་གྱི་ལྡོག་གཞི་གི་གཉེན་པོ། དེ་ནི་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་ས་བོན་རྩ་བ་དྲུངས་འབྱིན་དུ་ཟད་བྱེད་ཀྱི་གཉེན་པོ་དེ། དེ་སྟོང་ཉིད་རེད། ད་སྟོང་ཉིད་དེ་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ཤེས་ཡོང་དུས་དེ་ནི་རྒྱུ་མཚན་མ་མེད་པ་ཟེར་དུས་ཆོས་མཐའ་ཡས་དག་ཐམས་ཅད་ཚུར་བསྡུས་བཞག་ན་རྒྱུ་དང་འབྲས་བུ་དང་ངོ་བོ་གསུམ་ལ་འདུས་ཀྱི་རེད་བ། ཡང་ན་རྒྱུ་རེད། ཡང་ན་འབྲས་བུ་རེད། ཡང་ན་དེའི་གི་རང་བཞིན་གྱི་ངོ་བོ་རེད། དེ་རེད། དེ་ཡིན་དུས་དེ་ནི་རྒྱུ་ཐམས་ཅད་མཚན་མ་མེད་པ་ཟེར། རྒྱུ་ངོ་བོ་མ་གྲུབ་པ་དེ་ལ་མཚན་མ་མེད་པ་ལབ་རེད། འབྲས་བུ་སྨོན་པ་མེད་པ་ཟེར་དུས་འབྲས་བུ་ལ་ང་ཚོས་རེ་བ་བྱས་ནས་བསྡད་དེ་ར། དེ་སྨོན་པ་མེད་པ་ཟེར་དུས་འབྲས་བུའི་ངོ་བོ་མ་གྲུབ་པ་ལབ་རེད། དེ་རེད། རྒྱུའི་ངོ་བོ་ལ་ཡང་མ་གྲུབ། འབྲས་བུའི་ངོ་བོ་ལ་ཡང་མ་གྲུབ། འདིའི་གི་སྐོར་དུ་ཚོ་དེ་ནས་དབུ་མ་རིགས་པ་ནང་ནས་རྒྱུ་འབྲས་ལ་དཔྱད་ཡོང་པའི་གནས་སྐབས་སུ་ལ་དེ་ནས་རྒྱུ་ལས་མ་སྐྱེས་པ་སྐྱེ་མེད་དུ་གྲུབ་ར། སྐྱེ་མེད་ཡིན་ན་འབྲས་བུ་མེད་རེད་བ། དེ་འབྲས་བུའི་ངོ་བོ་མེད། རྒྱུ་འབྲས་མེད་མ་གྲུབ་ཚར་དུས་སྐྱེ་བྱེད་ཀྱི་རྒྱུ་དང་སྐྱེ་བྱ་འབྲས་བུ་མ་གྲུབ་ཚར་དུས་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ་གྲུབ་ཀྱི་རེད། དེ་ཡིན་དུས་དེ་ངོ་བོ་དེ་མེད་པ་དང་། ད་ངོ་བོ་སྟོང་པ་ཉིད་ཟེར་ཏེ། མེ་ཡི་གི་ངོ་བོ་དང་ཆུ་ཡི་ངོ་བོ་དང་མི་ཡི་ངོ་བོ། ང་ཚོ་ཤེས་བྱའི་ཆོས་སོ་སོ་ལ་སོ་སོའི་གི་ངོ་བོ་མ་འདྲ་བ་མ་འདྲ་བ་ཡོད་དེ། དེ་ནི་འདི་མི་རེད། འདི་ཆུ་རེད། འདི་བ་སོག་རེད་བསམ་ལམ་སང་ལམ་སང་ང་ཚོས་ཤེས་གི་རེད་བ། ཤེས་ཏེ་དེ་ཚོ་གི་དེ་ནས་དེ་གནས་སྐབས་ཕར་དང་སྣང་བ་ཙམ་མ་གཏོགས་དོན་དུ་ངོ་བོ་མ་གྲུབ་པ་ཡིན་དུས་དེའི་ངོ་བོ་སྟོང་པ་ཉིད་དེ་བཤད་དེ་གནས་པ་ཉིད་དེ། དེ་ཁོ་ན་ཉིད་གསུམ་གྱི་ལམ་ལ་བཀོད་ཟེར་ཏེ། དེ་ནས་ཆོས་ཐམས་ཅད་སྟོང་ཉིད་ཡིན་པའི་གནས་སྟངས་དེ་གདུལ་བྱ་ལ་ངོ་སྤྲོད་ཟེར་དུས་གདུལ་བྱ་གིས་ཀྱང་དེ་རྟོགས་ནས་དེ་ལམ་ལ་གནས་ཡིན་དུས་དེ་དངོས་འཛིན་སྤངས་ནས་དེ་ནས་མེད་པར་བཟོ་འགྲོ་ག་རེད། དེ་རེད། སྟོང་པ་ཉིད་དེ་ཁོ་ན་ཉིད་གསུམ་གྱི་ལམ་ལ་བཀོད་པས། ད་དེ་གས་དེ་ནས་འབྲས་བུ་སྡུག་བསྔལ་མེད་པ་ཟད་པ་མ་ཚད་རྒྱུ་སྡིག་པ་མི་དགེ་བ་དང་དེའི་འབྱུང་བྱེད་ཀྱི་རྒྱུ་ཉོན་མོངས་པ་དང་ཤེས་བྱེད་ཀྱི་སྒྲིབ་པ་བག་ཆགས་དང་བཅས་པ་རྩ་བ་དྲུངས་འབྱིན་ནི་བྱེད་ཀྱི་རེད་བ། ད་སྟོང་ཉིད་དེ་གཉེན་པོ་ཡང་དག་ར་བ། གཏན་དུ་བཀོད་པས་སྡུག་བསྔལ་གཏན་དུ་ཞི་བ་ཐར་པ་ལ་ཁྲིད་པར་མཛད་པའི་མཐུ་དང་ལྡན་དགོས་རེད། གདུལ་བྱ་འདུལ་བ་ལམ་ཡང་དག་ལ་ཁྲིད་རེད། ད་དྲག་པོ་ཐམས་ཅད་ཡང་དེ་ནས་གདུག་རྩུབ་ཅན་དེ་ཚོ་མེད་པར་ཟེར་བའི་སྐད་ཆ་ར། གདོན་དང་རོ་ལངས་ཟེར་སྔ་མ། ད་རོ་ལངས་ཟེར་སྔ་མ་གནོད་པ་ནི་དྲག་མོ་ཡིན་ཟེར། དེང་སང་ནི་ཞེ་དྲག་གོ་ཡ་མི་འདུག་བ། དེ་ནས་གནོད་སྦྱིན་ཟེར་གནོད་པ་སྦྱིན་མཁན་ཡིན་ཟེར། གནོད་པ་སྤྲོད་མཁན་ཡིན་ལབ་རེད་དེ། གནོད་སྦྱིན་སོགས་གདུག་པ་ཅན་མཐའ་དག་ཏུ་རེད་དེ། མྱུར་དུ་འཇོམས་པ་ལྷ་མོ་ནི་ཡི་དམ་གྱི་ལྷ་ཀུན་ནས་ཀྱང་རབ་ཀྱི་མཆོག་ཏུ་གྱུར་པ་ཞིག་ཆགས་དགོས་རེད། མཆོག་ཏུ་གྱུར་པ་ཡིན་ནོ་གསུངས་ཏེ་བཤད་རེད། ད་འདི་ངས་འབྲི་སྟངས་ཤིག་བྲིས་ཤོག་རེད། དེ་ནས་གཞུང་འདི་བླ་མའི་རྒྱུད་སྡེ་ཡིན་ཟེར་རེད་ཟེར། ད་ལྟ་བསམ་གསར་21གི་གཙོ་བོ་གི་བསྟན་བྱ་ཤོ་ལོ་ཀ་21ཡོད་རེད་བ། དེའི་གི་ཤོ་ལོ་ཀ་21དེ་ད་བཤད་ཚར་ར། བཤད་ཚར་དུས་འདིའི་གི་དེ་ནས་བཤད་སྟངས་དེ་ལ་བཤད་དུས་དེ་ནི་བླ་མའི་རྒྱུད་སྡེ་རེད། རྒྱུད་སྡེ། བླ་མའི་རྒྱུད་སྡེ། བླ་མའི་རྒྱུད་སྡེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྔགས་ཀྱི་བཤད་པ་སྣ་ཚོགས་ཡོད་མོད་ཟེར། སྔགས་ཀྱི་བཤད་པ་འདྲ་མི་འདྲ་ད་ནི་མཐའ་དྲུག་ཚུལ་བཞི་ཟེར་ནས་བཤད་ཡ་ཡོད་རེད་བ། ད་གསང་སྔགས་ཀྱི་གནས་སྐབས་སུ་ལ་མཐའ་དྲུག་ངེས་དོན་དྲང་དོན་སྤྱི་དོན། དེ་ནས་ཟེར་བ་འདྲ་བོ་དང་ནི་དེ་ནས་སྦས་དོན་ཟེར་བ་འདྲ་བོ། ད་དེ་འདྲ་ཟེར་མཐའ་དྲུག་ཚུལ་བཞི་ཟེར་ནས་མདོར་ན་བཤད་སྟངས་མ་འདྲ་བ་10ཐམ་པ་བཤད་ཀྱི་འདུག་རེད་བ། ད་བཤད་རྒྱུ་གཅིག་བཤད་སྟངས་མ་འདྲ་བ་10ཟེར་ནས་བཤད་ཀྱི་འདུག་བ་རེད། དེ་ཡིན་དུས་འདིའི་ནང་ལ་ཡང་ད་བླ་མའི་རྒྱུད་སྡེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྔགས་ཀྱི་བཤད་པ་དང་སྣ་ཚོགས་ཡོད་རེད་བ། ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གིས་མཛད་བཞག་པའི་སྒྲོལ་མའི་འགྲེལ་པ་ཞིག་རེད། དེ་ཡང་སྔགས་ཀྱི་ནང་ནས་གཙོ་བོ་སྦས་དོན་རྩ་རླུང་ཐིག་ལེའི་རྣམ་གཞག་དང་འབྲེལ་ནས་བཤད་བཞག་རེད་བ། དེའི་འབྲེལ་ནས་བཤད་བཞག་དུས་ད་སྤྱིར་གསང་སྔགས་ཀྱི་གོ་བ་ཉམས་ཡག་པོ་ཡོད་པ་དང་། ལྷག་པར་དུ་རྩ་རླུང་ཐིག་ལེའི་ཉམས་ལེན་དེ་ཡང་ཐིག་ལེའི་ཉམས་ལེན་ཡག་པོ་ཡོད་པའི་གང་ཟག་རྣམས་ཀྱི་རྒྱུད་ལ་དེ་ནས་གོ་བ་དོན་གོ་བ་ཞིག་དང་རྒྱུད་ལ་ཉམས་སུ་ལེན་ཐུབ་ཡག་ཞིག་མ་གཏོགས། ང་ཚོ་ལས་ཕལ་པ་བ་དེ་ཚོ་ལ་ནི་དེའི་གི་རྩ་བ་དེ་ཚོ་གོ་མི་ཐུབ་པ་དང་པོ་མ་གོ་བ་སྟེང་ནས་ད་དུང་དེའི་སྟེང་དེ་ཉིད་ལ་སྔགས་ཀྱི་བཤད་པ་གཅིག་བཟོས་དུས། དེ་བས་ཀྱང་གོ་མི་ཐུབ་པ་ཆགས་ནས་རྩ་བ་ལས་ཀྱང་འགྲེལ་བ་གོ་ཁག་པ་ཟེར་བ་ནང་བཞིན་ཆགས་འདུག་རེད་བ། དེ་འདྲ་མང་པོ་ཆགས་འདུག་ཡག་རེད། དེ་ནི་ད་ལྟ་འདི་དེ་ནི་ངས་བཤད་པའི་སྐབས་སུ་གཞུང་བྲིས་པའི་གནས་སྐབས་སུ་ལ་ཡང་ཁོ་རང་ད་ཐད་ཀར་ཚིག་གི་གོ་བ་ཚིག་དོན་ག་རེ་ཡིན་པ་དེ། དེ་ཡང་ཚིག་མར་ཉུང་དུ་བཏང་ནས་སྟབས་བདེ་བོ་གོ་ཐབས་བདེ་བོ་ག་རེ་ཡིན་པ་དེ་སུ་བཤད་པ་རེད། ད་ལྟ་ང་ཚོས་གི་འགྲེལ་བཤད་རྒྱབ་པའི་གནས་སྐབས་སུ་ལ་ཡང་ད་དེ་མ་གཏོགས་འདྲ་མི་འདྲ་བཤད་བསྡད་ན་ད་གོ་རེ་བཤད་ཡ་ཡོད་རེད་དེ། དེ་མ་ཟད་ནི་གཙོ་བོ་གོ་བ། དེ་ནས་དེ་ཡང་ལས་དང་པོ་པ་རྣམས་ཀྱིས་གི་ལས་སླ་བོ་ཞིག་ནས་གོ་ཐུབ་ཡག་གི་ཆེད་དུ། གནས་སྐབས་ཕར་ཁ་གསལ་པོ་ཞིག་བཀྲལ་བཞག་པ་དེ་ཡང་ཚུར་གསལ་པོ་ཞིག་འགྲེལ་བཤད་རྒྱག་པ་ཙམ་མ་གཏོགས་འགྲེལ་བཤད་འདྲ་མི་འདྲ་གང་བྱས་མེད་དེ་རེད། སྣ་ཚོགས་ཡོད་མེད་ཡོད་རེད་ཟེར། ད་དགོས་པ་འདི་རེད། རང་རེ་དམན་པ་རྣམས་ཀྱི་སྤྱོད་ཡུལ་དུ་འགྱུར་དཀའ་བར་བརྟེན། ང་ཚོ་དེ་ནས་ལས་སྐལ་བ་ཡང་དམན་པ་ཆགས། བློ་གྲོས་ཡང་དམན་པ་ཆགས། བརྩོན་འགྲུས་ཡང་དམན་པ་ཆགས། དེ་ནས་ཆོས་སྒྲུབ་པའི་གོ་སྐབས་དང་ཉམས་ལེན་བྱེད་པའི་གོ་སྐབས་དེ་ཚོ་ཡང་དཔེ་ཐུང་ཐུང་དཀའ་བོ་ཆགས་བསྡད་ཡོད་རེད་བ། དེ་རྣམས་ཀྱི་སྤྱོད་ཡུལ་དུ་འགྱུར་དཀའ་བར་བརྟེན་ཞེས་བླ་མེད་རྒྱུད་སྡེ་ཚིག་དང་དོན་དེ་ཚོ་ཐམས་ཅད་གོ་ཡག་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེའི་སྟེང་ནས་དེ་ནས་ཚིག་དོན་འོར་ཆོས་ཙམ་གྱིས་ཟེར། ཧ་ལམ་ད་ཚིག་གི་དོན་དེ་ཚོ་ཙམ་རེད་བསམ་ས་རྩ་བ་བསྟན་དོན་དེ་ཚོ་དེ་ནས་གོ་བདེ་བོ་ཟེར་ནས་བྲིས་བཞག་པ་ཡིན་ཟེར། ཆོག་པར་གསལ་བ་ཡིན་ཟེར་ཏེ་ཆོག་པར་གསལ་སོ། དེ་འདྲ་ད་ལྟ་བཤད་སྟངས་དང་འབྲི་སྟངས་དེ་འདྲ་བཟོས་ཡིན། ད་འདི་ཏོག་ཙམ་གོ་བདེ་བོ་འདྲ་ཆགས་ཡོད་པ་འདྲ། ཁ་རྩང་ཞག་ཁ་ཤས་ཤིག་གི་དེ་ནས་མ་ཡིན་ད་སྔས་མ་ལོང་འགྲོ་གཏོང་དེ་ཚོས་ང་གིས་འགྲེལ་བཤད་མང་པོ་གཏོང་དེ་རེད། ད་འདི་དང་མ་གཞན་དག་མང་པོ་ལྷག་པར་དུ་མི་སྐྱ་ཕོ་མོ་ལ་མང་པོ་གཏོང་དེ་རེད། དེ་དུས་ཁོ་ཚོས་གོ་བདེ་བོ་འདྲ་འདུག་ཟེར་གྱི་འདུག་དེ་ནས་ལྷག་པར་དུ་ད་ལོ་ང་བཀའ་བརྒྱུད་སྨོན་ལམ་ད་ད་ལོ་ཟེར་ནས་ཡང་ད་ལོ་འདྲ་རེད་བ། ད་2014མཇུག་སྐྱོང་དགོས་རེད་བ། དེའི་གནས་སྐབས་སྨོན་ལམ་སྐབས་སུ་དེ་ནས་མར་རྒྱ་ནག་ལ་འགྲོ་མཁན་རྒྱ་ཁ་ཤས་ཤིག་ལ་ངས་བྲིས་བསྡད་པ་ད་ལྟ་རྒྱལ་ཚབ་རྣམ་གསུམ་གྱིས་པར་བཞག་པ་དེ་ནས་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་དེ་དང་། དེ་ནས་གཅོད་ཀྱི་བཀའ་ཚོམས་ཆེན་མོའི་འགྲེལ་བ་དེ་དང་། དེ་ནས་སྒྲོན་མེ་གི་འགྲེལ་བ་འདི་དང་། དེ་ནས་སྨྱུང་གནས་ཡན་ལག་བརྒྱད་པ་དེ་བཞི་དེ་པར་སྐྲུན་བཟོས་ཤོག་རེད། དེ་ཚོ་ངས་མ་བཏང་བོ་ལ་ད་མཁན་པོ་དཔལ་བརྟན་ས་ལ་མཁན་པོ་དཔལ་བརྟན་གྱི་ཚར་ཁ་ཤས་ངས་བསྐུར་ཡིན། དེའི་ནང་ལོགས་ནས་གཅིག་དེ་ནས་ས་དགའ་རིན་པོ་ཆེ་ལ་ཕུལ་འདུག་ཆ་ཚང་གཅིག་ཆ་ཚང་གཅིག་ཆ་ཚང་གཅིག་ཕུལ་བའི་གནས་སྐབས་སུ་ལ་ས་དགའ་རིན་པོ་ཆེ་གཞན་དག་ཅག་གསོ་གི་མི་འདུག་ཟེར། ད་སྒྲོལ་མ་དེ་མི་ཚེ་ལ་གཏོང་ཡིན་ཡག་པོ་ཞིག་གོ་གི་མེད། དགའ་དབང་གི་དཔེ་དེ་ནི་གོ་བདེ་བོ་སྟབས་བདེ་བོ་ཞེ་པོ་ཞིག་བཟོས་བཞིན་འདུག་དེ་ལ་ཐུགས་རྗེ་ཆེ་ཞུས་ལོག་ཤོག་ཨ་གསུངས་འདུག་ཟེར་མཁན་པོ་དཔལ་བརྟན་དེ་འདྲ་ལབ་སོང་། དེ་ཡིན་དུས་ཁོང་དེ་ཐུགས་མཉེས་པོ་འདྲ་ཆགས་ཡོད་པ་དང་ད་ཀ་གོ་བདེ་བོ་ཞིག་བཟོས་ཤོག་རེད། ད་ལྟ་ང་ཚོས་དེའི་གནས་སྐབས་སུ་འགྲེལ་བཤད་གནས་སྐབས་སུ་ལ་ཡིན་ད་གོ་བདེ་བོ་རང་བཟོས་ཤོག་རེད། དེ་ད་གོ་བདེ་ཐབས་དེ་གཙོ་འདོན་ཟེར་མཁན་དེ་ཡག་ཤོས་རེད་དྲན་གྱི་འདུག་གཞན་དག་དེ་ཚོ་འབྲི་ཡ་ཡོད་རེད་བ། ད་ཡོད་ཡོད་རེད། དེ་ཡིན་ནའི་འབྲེལ་བ་མ་རེད་ད། གཉིས་པ་ཕན་ཡོན་ལ་གཉིས། མཚན་བསྟན་པ་དང་ཕན་ཡོན་དངོས་སོ། དང་པོ་ནི་རྩ་བའི་སྔགས་ཀྱི་བསྟོད་པ་འདི་དང་སེམས་གསལ་བ་ནི་21་གསུངས་དེ་རེད། གཅིག་པ་དེ་རྩ་སྔགས་ཡི་གེ་10་པ། རྩ་སྔགས་ཡི་གེ་10་པ་ད་འདིའི་གོང་དེ་ཉིད་ལ་ཏཱ་རེ་དང་ཏུ་རེ་མང་པོ་བཤད་བཤད་བསྡད་ཡ་དེ་འདི་རེད། ཡི་གེ་10་པ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་ཟེར་དེ་ཡི་གེ་10་པ་དེ་འདི་རེད། ད་དེའི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དང་ཨོཾ་དེ་མགོ་འདྲེན་རེད། སྭཱ་ཧཱ་དེ་མི་ནི་གཞི་ཚུགས་ཟེར་བའི་དོན་དག་ཞིག་རེད་བ། དེ་ནི་དེའི་བར་ད་དོན་དེ་ཉིད་ནི་དོན་ནི་སྒྲོལ་མ་སྡུག་བསྔལ་ལས་སྒྲོལ་མ་གཞི་ཚུགས་ཟེར། ད་ནི་ཏཱ་རེ་ཟེར་ཡ་སྡུག་བསྔལ་རེད། ད་དེ་རེད། ད་ཏུ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་མི་གནས་སྐབས་སུ་སྭཱ་ཧཱ་ནི་གཞི་ཚུགས་ཡིན་དུས་དེ་སྒྲོལ་མ་གཞི་ཚུགས་ཟེར་བ་དོན་དག་དེ་འདྲ་ཚིག་ཐད་ཀར་བསྒྱུར་ཤོག་དུས་དེ་འདྲ་ཞིག་འགྱུར་ཤོག་ཡོད་རེད་ཟེར་ཤེས་ས་རེད། ད་སྔགས་འདིའི་སྒོ་ནས་ཟེར་དེའི་རྩ་བ་གི་སྔགས་དེ་ཚོའི་བར་དག་ལ་དེ་ནི་ཚིག་དེ་ཚོའི་བར་དག་རྩ་བ་བསྟོད་པ་དེ་ཚོའི་ཚིག་གི་བར་དག་ལ་སྔགས་རེ་རེ་བཞིན་ལ་ངེས་ལ་ངེས་སླེབས་སོང་བ། སྔགས་འདིའི་སྒོ་ནས་བསྟོད་པ་ཡིན་འདི་ཉིད་ཡིན་ལ། དེ་ནས་ས་འཚལ་ཏུ་རེ་སྙེ་མ་སྤར་མོ་ཞེས་པ་ལྟ་བུ་གི་ས་འཚལ་ས་འཚལ་ཟེར་བ་རྐྱང་རྐྱང་བཞག་ནས་ཡོང་རོགས། ས་འཚལ་ལོ་ས་འཚལ་ལོ་ཟེར་བ་ཤོ་ལོ་ཀ་རེ་རེའི་མགོ་ལ་ས་འཚལ་རེ་རེ་ཡོད་དུས་21་ལྡན་པའི་བསྟོད་པ་ཡང་འདི་ཉིད་ཆགས་དགོས་རེད་ཟེར། དེ་རེད། དེ་བསྟོད་པའང་འདི་ཉིད་ཡིན་ནོ་ཟེར་མིང་དེ་དེ་བསྟན་པ་རེད། གཉིས་པ་ལ་གསུམ། ད་དེ་ཕན་ཡོན་དེ་དེ་ལྷར་བསྙེན་པའི་ཕན་ཡོན་ཟེར། ལྷ་ལ་བསྟེན་པའི་ཕན་ཡོན་དེ་གཅིག་རེད། གཅིག་དེ་གཅིག་དེ་རིག་སྔགས་དྲན་པའི་ཕན་ཡོན། རིག་སྔགས་ཟེར་དུས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་བ་ཞིག་རེད། དེ་དྲན་པའི་ཕན་ཡོན། དེ་ནས་རྒྱུད་ཀློག་པའི་ཕན་ཡོན་ཟེར་དུས་འདི་དེ་ནས་སྒྲོལ་མ་གཏོང་བསྡད་པའི་ཕན་ཡོན་རེད། ད་ལྷར་བསྙེན་པ་ཟེར་དུས་རྗེ་བཙུན་སྒྲོལ་མ། དེ་ནས་སྟོད་གཞུང་གི་ལྷ་རྗེ་བཙུན་སྒྲོལ་མ་ཡོད་རེད། ཡི་དམ་གྱི་ལྷར་བསྟེན་པའི་ཕན་ཡོན་རེད། རིག་སྔགས་དྲན་ཕན་ཡོན་ཟེར་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་ཀློག་བསྡད་པའི་ཕན་ཡོན་དེ་རེད། དེ་རྒྱུད་ཀློག་པའི་ཕན་ཡོན་ཟེར་དེ་སམ་ས་སྒྲོལ་མ་སྙེ་མ་སྤར་མོ་གཅིག་ནས་སྐད་ཅིག་གློག་དང་འདྲ་མ་ཟེར་ནས་གཏུགས་བསྡད་པ་དེའི་ཕན་ཡོན་རེད་བ། དེ་ཕན་ཡོན་དེ་མ་འདྲ་བ་ནང་གསེས་གསུམ་གྱི་སྒོ་ནས་བཤད་རེད། དེ་ན་ནི་དང་པོ་ལྷར་བསྙེན་པའི་ཕན་ཡོན་དུ། ལྷ་མོ་ལ་བསྐུལ་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་ཏུ་བརྗོད་པའི་སྲོད་དང་ཐོ་རངས་ལངས་པར་བྱས་ནས་དྲན་པས་མི་འཇིགས་ཐམས་ཅད་རབ་ཐར། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ལས་འཆི་བ་ཉིད་ནི་ཐོབ་ཅིང་སངས་རྒྱས་གོ་འཕང་མཐར་ཐུག་དོན་འགྲུབ། རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷར་བསྟེན་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་ནས་འདི་བཤད་དགོས་རེད། དེ་ཤེས་པ་སྟེ། དེ་ནས་ཉི་མ་གཅིག་ང་གང་ཡིན་ང་ཡང་རོགས་པ་བསྡད་བསྡད་དེ་དེ་ནས་སྐད་འཕྲིན་ནང་ལོགས་ནས་སྒྲོལ་མའི་ཕན་ཡོན་ཞིག་བཤད་དགོས་འདུག་ཁོ་ག་བ་ནས་ཐུག་གི་རེད་པས་ལབ་གི་འདུག་དེ་ངས་འདི་བཏང་བཞག་པ་ཡིན། འདི་ན་ནི་ཡོད་རེད་པས་ལབ་གི་འདུག་དེ་ན་ནི་མེད་རྒྱུ་སུ་ཡོད། སངས་རྒྱས་ཁོ་རང་གིས་བཤད་བཞག་པའི་ཕན་ཡོན་དེའི་ནང་ན་ཡོད་རེད། དེ་ནི་མི་སྒེར་སོ་སོས་བཤད་དེ་ཡོད་པ་དེ་ཚོ་ནི་ང་ལ་ཞེ་དྲག་མེད་ལབ་དེ་ཁོ་རང་དེ་ན་ལྟོས་ལབ་ཁོ་རྗེས་མ་གཅིག་བསྟན་ཨ་འགྲིག་སོང་དཔེ་ཡག་པོ་འདུག་ལབ་དེ་རེད། ད་ལས་བཤད་དུས་འདི་ཚོ་བཤད་གི་རེད་བ། དེ་སངས་རྒྱས་རང་གི་བཀའ་ནང་ན་ཡོད་པ་དེ་རེད། ཞེས་པ་སྟེ་དད་བརྩོན་ཤེས་རབ་ལྡན་པས་ད་སྒྲོལ་མ་ལ་དད་པ་ཡོད་དགོས་རེད། དགེ་བ་ལ་སྤྲོ་བའི་བརྩོན་འགྲུས་ལྷག་པར་དུ་ལྷ་མོ་ཡི་དམ་གྱི་ལྷར་བསྟེན་པའི་གི་བརྩོན་སྤྲོ་བ་ཡོད་དགོས་རེད། དེ་ནས་དེའི་གི་ཐབས་ཚུལ་ཤེས་པའི་ཤེས་རབ་ར་ཤེས་རབ་ལྡན་པའི་གང་ཟག་དག་གིས། དེ་ནས་བསྟེན་སྟངས་དེ་ཉིད་ལ་དེ་ནས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས། ད་ག་ཚོད་ང་ཚོས་ལྷ་རེད་ཟེར་བ་ཙམ་མ་ཡིན་པ་དེའི་གི་སྐུ་ཆེ་བའི་ཡོན་ཏན་ཐུགས་ཆེ་བའི་ཡོན་ཏན་གསུང་ཆེ་བའི་ཡོན་ཏན་ཚུལ་ཤེས་ཀྱི་ར་ཡོན་ཏན་དྲན་པའི་སྒོ་ནས། དུས་ཚོད་ལ་སྲོད་དང་། ཟེར་སྲོད་དང་ཟེར་ཡ་དེ་དགོང་མོ་རེད་བ། དགོང་མོ། དེ་ནས་ཐོ་རངས་ཀྱི་དུས་ཚོད་དེ་ཚོ་རིག་པ་གསལ་པོ་ཆགས་དགོས་ཟེར་འདི་ནི་ཞོགས་པ་རེད་བ། ཐོ་རངས་ཀྱི་དུས་སུ། བསྟོད་ས་འདི་ཉིད་བརྗོད་པ་བརྗོད་ཡ་དེ་བསྟོད་ས་འདི་ཉིད་བརྗོད་པ་རེད། སམ་ས་སྒྲོལ་མ་ཟེར་བརྗོད་པས། འཕགས་མ་སྒྲོལ་མ་དེ་ཉིད་ཡི་དམ་གྱི་ལྷ་ཟེར་ནས་ང་རང་གི་བསྙེན་སྒྲུབ་ལ་འབད་ན་ཟེར་བ་གི་དེ་ར་སྒྲུབ་ན། དེ་མི་འཇིགས་པ་གནས་སུ་སུ་གཅིག་ལ་འཁོར་བ་དང་མྱང་འདས་ཀྱི་འཇིགས་སྐྲག་གང་ཡང་མེད་པ་རེད་དེ་རེད། འོ་ཡང་མི་འཇིགས་པ་གནས་དབང་སོགས་ཕུན་སུམ་ཚོགས་པ་ཐོབ་པ་དང་། རྒྱུ་སྡིག་པ་མི་དགེ་བ་རབ་ཏུ་ཞི་འདི་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་རུ་མི་དགེ་བ་རབ་ཏུ་ཞི་ནས་རྒྱུ་མེད་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་དེ་ནི་ངན་སོང་གསུམ་དུ་སྐྱེ་བ་དེ་ཡོད་མ་རེད། ངན་འགྲོར་སྐྱེ་བ་ཐམས་ཅད་འཇོམས་པར་བྱེད་ཐུབ་པ་ཡོད་རེད་ཟེར་ཏེ། སྡིག་པ་མེད་ནས་འབྲས་བུ་དང་ངན་སོང་སྐྱེ་མི་འདུག་དེའི་དཀའ་བ་ད་མེད་པར་བྱེད་པ་མ་ཚད་པ་གི་ཡང་ཚུར་ཕུན་ཚོགས་དང་བཅས་ཉེས་པའི་གི་ཚོགས་དེ་ཕར་མེད་པ་ཟེར་ཕུན་ཚོགས་དེ་ཡར་ཡོད་པ་བྱེད་ཀྱི་རེད་བ། འདི་ཡིན་པ་ད་ཕུན་ཚོགས་ཡོད་ཙང་ཟེར་དང་རེད། སྒྲོལ་མ་ཉིད་དང་སྒྲོལ་མ་གཙོ་བོ་ཡིན་དུས་དེ་ཉིད་དང་ལྷན་དུ་གཤེགས་པའི་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་ཟེར། བྱེ་བ་ཕྲག་བདུན་ཐམ་པ་མཉམ་དུ་ཕེབས་པ་འདུག་བ། མཉམ་གྱི་ཞལ་མྱུར་དུ་མཐོང་སྟེ་ཟེར། དེ་སྒྲོལ་མ་སྒྲུབ་དུས་སྒྲུབ་ཡ་སྒྲོལ་མ་གཅིག་པུ་སྒྲུབ་རེད་དེ། ཡིན་ན་ཡང་དེ་གི་ལྷན་དུ་གཤེགས་པའི་མཉམ་དུ་ཡོད་པའི་གི་དེ་ནས་རྗེ་བཙུན་སྒྲོལ་མ་གི་མཉམ་དུ་ཡོད་པའི་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱི་ཞལ་མྱུར་དུ་མཐོང་རེད་ཟེར་གཏོང་གི། དེའི་ཐུབ་པ་མ་ཚད་པ་གི་དབང་བསྐུར་བ་ཟེར་དུས་བྱིན་གྱིས་བརླབས་པ་ལ་ར། དབང་བསྐུར་བ་ཐོབ་པས་ན་ཡོན་ཏན་གྱི་ཆེ་བ་དུ་མ་དང་ལྡན་པས། དེ་ནི་གནས་སྐབས་དང་མཐར་ཐུག་གི་ཕན་བདེ་ཚང་མ་ཐམས་ཅད་ཀོ་དེ་ནི་སྟོང་ཉིད་རྟོགས་པའི་གི་དེ་ནི་རྟོགས་པ་དེ་ལ་བརྟེན་ནས་འབྱུང་བ་རེད། ད་དེ་ལ་བཤད་བྱ་རེད། ཐུབ་པ་ལྡན་པའི་ཕྱག་རྒྱ་ཆེན་པོའི་དངོས་གྲུབ། འཕགས་པ་ས་ཕྱག་རྒྱ་ཆེན་པོའི་དངོས་གྲུབ་དང་འཕགས་ས་ར། འཕགས་པ་ས་རིམ་པ་བཞིན་དུ། འཕགས་པ་ས་ལམ་ད་ས་བཅུ་བླང་བ་དེ་ཚོ་རིམ་པས་འགྲོ་ར། ས་རྣམས་རིམ་གྱིས་ཐོབ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་དེ་ལ་འགྲོ་ཐུབ་ཀྱི་རེད། སྒྲོལ་མ་ཡི་དམ་གྱི་ལྷར་བསྟེན་ན། དེ་ནས་ཕ་མེད་པའི་གི་ཆ་ནས་ད་འཇིགས་སྐྲག་མེད་པའི་གི་སྤོབས་པ་རྙེད་ནས། རྒྱུ་སྡིག་པ་དང་འབྲས་བུ་དེ་ནི་ངན་སོང་ལ་སྐྱེ་བ་དེ་ཚོ་མེད་པར་ཆགས་འགྲོ་གི། ཕུན་ཚོགས་ཀྱི་ཆ་ནས་བསམ་ན་བླ་ད་རེས་སྒྲོལ་མ་གི་བྱིན་རླབས་ལ་བརྟེན་ནས་ད་ལས་སྒྲོལ་མ་གི་བྱིན་གྱིས་བརླབས་པ་ལ་བརྟེན་ནས། དེ་ནས་ཕྱག་རྒྱ་ཆེན་པོ་དེ་ནི་རྟོགས་པ་སྐྱེ། ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེ་བ་ལ་བརྟེན་ནས་དེ་འཕགས་པ་ས་རིམ་པ་བཞིན་དུ་འགྲོ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཐུབ་ཀྱི་རེད་སོ། ད་དེ་སྒྲོལ་མ་ཡི་དམ་གྱི་ལྷར་བསྟེན་པའི་གི་མཐར་ཐུག་གི་ཕན་ཐོགས་དེ་རེད་སོ་ར། ད་འདི་གཉིས་པ་རིག་སྔགས་དྲན་པའི་ཕན་ཡོན་ཟེར་ཡ་དེ་རེད་བ། དེ་ཡི་གྲོགས་ནི་དྲག་པོ་ཆེན་པོ་སྟེ། གནས་པའམ་གཞན་ཡང་འགྲོ་བ། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་བསིལ་བ་ཉིད་ཐོབ། གདུང་དང་རེམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། ཞེས་པ་སྟེ། ལྷ་མོའི་རིག་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེ། ཅི་ལྟར་སྔགས་མ་འདྲ་བ་མང་པོ་ཞིག་ཡོད་རེད། གཙོ་བོ་དེ་ར། རིག་སྔགས་ད་དེ་ཡང་དད་པ་བཅོས་པ་མ་ཡིན་པ། དེ་ཁ་ཡོད་མདོག་མདོག་ཟེར་བ་མ་ཡིན་པ། དངོས་གནས་རེད། བཅོས་མིན་གྱི་དད་པས་དྲན་པའི་གང་ཟག་དེ་ནས་ད་སྔགས་དེ་དྲན་པ་དེའི་རྒྱུད་ལ་ད་བཟླས་པ་བཤད་མ་དགོས་པ་རེད། དྲན་པ་ཙམ་གྱིས་དེའི་རྒྱུད་ལ་དེ་ནི་དུག་ཟོས་བཞག་པ། དུག་འཐུང་བཞག་པ། ཟོས་འཐུང་དེ་ནི་དུག་ལ་རེག་བཞག་པ། འབུ་ལ་ད་སོ་དུག་ཡོད་མཁན་དུ་རེག་ཤོར་དུས་ལག་པ་དེ་ཚོ་སྐྲངས་ནས་དཔེ་ཉེན་ཁ་ཚ་བོ་ཆགས་འདུག་བ། ཟོས་འཐུང་རེག་པ་སོགས་ཀྱིས། རྒྱུ་བ་དང་ཟེར། རྒྱུ་བ་ཟེར་ཡ་དེ་འགྲོ་ཡ་ཡོད་མཁན་དེ་ཉིད་ལ་རྒྱུ་བ་ལབ་རེད། མི་རྒྱུ་བ་ཟེར་ཡ་དེ་ཤིང་དང་རྡོ་ལ་སོགས་ས་ལ་སོགས་པ་འགྲོ་རྒྱུ་མེད་མཁན་དེ་ལ་ལབ་རེད། རྒྱུ་བ་དང་མི་རྒྱུ་བའི་དུག་སྡུག་བསྔལ་ཚབས་ཆེན་སྐྱེས་པའི་དྲག་པོ་ཞུགས་པ་ཡང་སེལ་བར་སེལ་གྱི་རེད་ཟེར། སེལ་བ་དང་། ད་ག་ནང་བཞིན་གྱི་དེ་ནི་གདོན་ཚབས་ཆེན་འདྲ་བོ་དང་། ཚ་བ་གི་རིམས་ནད་ལ་སོགས་པ་རིམས་ཀྱིས་བཟུང་བའི་སྡུག་བསྔལ་སྣ་ཚོགས་པ་རྣམས་ཀྱང་རིག་སྔགས་ཀྱི་ནུས་པ་ལ་བརྟེན་ནས་སྤོང་བར་འགྱུར་ཟེར། ང་ཚོ་ནད་ན་དེ་ལས་ནད་པ་དེ་ཚོ་ལ་ཡང་སྒྲོལ་མ་གི་དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཐུང་སྭཱ་ཟེར་ཐུང་ལབ་བསྡད་ཀྱི་ཡོད། དེ་འདི་འདྲ་རེད། དེ་དང་སྤོང་བར་འགྱུར་ཞིང་སྤོང་འགྱུར་རེད་ལབ་འདུག་གདོན་དང་རབ་ཏུ་གཟིར་བ་ཟེར། གདོན་གྱི་གནོད་པ་ཆེ་བ་དང་ནི་དེ་ནི་ནད་ཀྱི་གནོད་པ་འབྱུང་བ་དེ་ཚོ་རེད། དེ་ལ་ཟེར་ཡ། སྤོང་འགྱུར་ཞིང་། ད་ནི་རིག་སྔགས་ཀྱི་སྦྱོར་བ་བསྟེན་ན་ཟེར་དུས། ད་རིག་སྔགས་ཀྱི་སྦྱོར་བ་བསྟེན་ནས་ཟེར་ནས་ཡང་འདི་འདྲ་མི་འདྲ་ཟེར་ཡ་ཡོད། ཁྲུས་སྒྲུབ་ཡ་འདྲ་བོ་དང་ནི་ཟབ་ཁྲུས་ཟེར་ནས་དེའི་སྒོ་ནས་སྒྲུབ་པ་འདྲ་བོ་དང་ནི་རབ་བརྟན་ཟེར་ཡ་འདྲ་བོ་དང་ལས་སྦྱོར་འདྲ་མི་འདྲ་ཡོད་རེད་བ། འདྲ་མི་འདྲ་དེ་ཡང་དེ་ཚོའི་སྐོར་དུ་ཟེར། རིག་སྔགས་ཀྱི་སྦྱོར་བ་ལས་སྦྱོར་དེ་ཚོ་ལས་སྦྱོར་བ་བསྟེན་ན་སེམས་ཅན་གཞན་གྱི་དུག་དང་སྡུག་བསྔལ་དང་སྐྱོན་མེད་པར་ཟེར་གི་རེད། ང་རང་ལ་གཅིག་ཏུ་དེ་ཡིན་དགོས་མ་རེད། འདི་ནི་ཕོ་རྒྱག་ཡ་འདྲ་བོ་དང་འདྲ་མི་འདྲ་ཟེར་ཡོད། ད་རིག་སྔགས་ཀྱི་སྦྱོར་བ་རེད། དེ་ཚོ་དེ་ནི་སེམས་ཅན་གཞན་གྱི་དུག་དང་སྡུག་བསྔལ་དེ་ཚོ་ཐམས་ཅད་མེད་པར་སེལ་ཐུབ་ཀྱི་རེད་གསུངས་ཏེ་བཤད། ད་འདི་རྒྱུད་ལུས་པའི་ཕན་ཡོན་དེ་རག་ཟིན་པ་ནི། གཉིས་གསུམ་བདུན་དུ་མངོན་པར་བརྗོད་ནས། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་ཞེས་པ་སྟེ། དེ་བུ་འདོད་ན་འདྲ། ནོར་ལོངས་སྤྱོད་འདོད་ན་སོགས་ལ་སོགས་པ་འདོད་པ་དོན་ནི་སྒྲུབ་པར། ད་ནི་འདོད་ན་ཟེར། ད་བུ་དང་ནོར་ལ་སོགས་པ་དེ་ལྟ་བུ་སྒྲུབ་པར་འདོད་པ་དེ་ཟེར་ན། དེ་གང་ཟག་དེ་གི་ཡོད་པར་འདོད་དགོས་ད་གི། དེ་ནས་བསྟོད་ཕྱག་གི་རྒྱུད་ད་ལྟ་31་འདི་ཉིད། དེ་གཉིས་གསུམ་བདུན་ཟེར་དུས་ད་ལྟ་ང་ཚོས་སྒྲོལ་མ་མཎྜལ་ནང་ལོགས་ལ་ཡང་དེ་དང་པོ་སྒྲོལ་མ་ཚར་གཉིས་འདོན། དེ་ནས་གསུམ་འདོན། དེ་ནས་བདུན་འདོན། དེ་འདི་རྒྱུད་འདིའི་དགོངས་པ་རེད། དེ་རེད། གཉིས་གསུམ་བདུན་ནི་མངོན་པར་བརྗོད་ལབ་འདུག་བ། སྒྲོལ་མ་དེ་ཚར་དེ་འདྲ། གཉིས་གསུམ་བདུན་ལ་སོགས་པ་དད་པས་མངོན་པར་བརྗོད་ན། དེ་གེགས་མེད་ཡིད་བཞིན་དུ་འགྲུབ་པར་འགྱུར་གྱི་རེད་གསུངས། བུ་ནོར་དེ་དག་ཐམས་ཅད་ནོར་ལོངས་སྤྱོད་འཕེལ་ས་བཤད་ཡ་ཡོད་རེད་བ། སྤུ་གུ་སྐྱེ་ས་ཟེར་ན་འདྲ། ཕྲུ་གུ་སྐྱེ་ས། ང་ཚོ་ཚངས་སྲས་བླ་མ་ཀརྨ་དཔལ་འབྱོར་ལགས་དཔེ་བཤད་ས་ཡོད་བ། བཤད་ཀྱི་ཡོད། ཁ་ཤས་ལས་ཁུངས་ཤིག་ནང་ལ་བུ་མོ་ཁ་ཤས་ཤིག་སྤུ་གུ་སྐྱེ་རོགས་མ་ཟེར་ལོ་40་ནང་སླེབས་སོང་བ། ཆོས་བརྒྱུད་ཡེ་ཤུ་ཡིན་མཁན་ཞིག་ལ་ཡང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་འདོན་འདུག་བྱས་ཏེ་སྤུ་གུ་སྐྱེ། གཞན་ལ་ཡང་སྐྱེས་ནས། ད་ག་སྒྲོལ་མ་ནང་བཞིན་སྤུ་གུ་སྐྱེ་ཟིན་ལ་ཁྱོན་ནས་མི་འདུག་གསུངས། ཁོང་གི་ཉམས་མྱོང་ལ་ཡང་ད་ཡིད་ཆེས་གཅིག་པུ་དེ་བཞིན་འགྲིག་གི་འདུག་གསུངས། དེ་བཤད་ཀྱི་འདུག་དེ་མེད་ན་དངོས་གནས་བྱས་ན་འདི་ཡི་གི་སྐོར་འདི་འདྲ་ཅིག་རེད་ད། ད་སྤྱིར་བཏང་དང་མ་འགྲིག་པ་གང་ཡོད། སྔགས་དེ་ཚོ་ཐམས་ཅད་དེ་ནི་འདོན་བྱས་ན་ད་ལྷ་ཡི་གི་བསྙེན་པ་མཚན་རེད། མཚན་སྔགས་རེད། དེ་ཡིན་དུས་དེ་ནི་ཆོག་གི་རེད་དེ། ཡིན་ན་ཡང་དེ་ལ་ཏོག་ཙམ་ནུས་པ་དམིགས་བསལ་ཐོབ་ཟིན་ལ། ཇི་ལྟར་བཟློག་ན་ཡང་དེ་ནི་རྗེས་གནང་ཟེར་ཡ་དེ་དགོས་རེད་པ། ད་ཇི་ལྟར་བཟློག་ན་ཡང་ངེས་པར་ཅན་དུ་རྗེས་གནང་དེ་བྱེད་དགོས་རེད་ད། རྗེས་གནང་ཟེར་དུས་ སྐུ་གསུང་ཐུགས་ཀྱི་རྗེས་གནང་ཟེར། དེ་ནས་སྐུ་རྗེས་གནང་ཟེར་ཡ་དེ་སྐུ་སྒོམ་ཆོག་ཡག་གི་རྗེས་སུ་གནང་བ་ཟེར་གོ་རེད། དེ་ནས་གསུང་རྗེས་གནང་ཟེར་ཡ་དེ་སྔགས་བཟླ་ཆོག་ཡག་གི་རྗེས་གནང་བྱེད་གོ་རེད། ཐུགས་ཀྱི་རྗེས་གནང་ཟེར་ཡ་དེ་དེའི་གི་ཏིང་ངེ་འཛིན་སྒོམ་ཆོག་པའི་གི་རྗེས་གནང་བྱེད་གོ་རེད་བ། དེ་ཡིན་དུས་དེ་ནས་ང་ཚོས་རྗེས་གནང་ཟེར་ན་དེ་རྗེས་ཟློས་ཟེར་བཅུག་ནས། གཞན་དག་གང་མེད་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཐེངས་གསུམ་ཙམ་རྗེས་ཟློས་ཟེར་བཅུག་གོ་གོ་རེད་དེ། ད་དེ་རྗེས་གནང་ཆགས་འགྲོ་གི་རེད། མ་གཏོགས་ད་ག་ཚོད་གཏོང་བ་ཡིན་ན་ཅིག་ཕར་ཚེ་སྔ་ཡིན་དུས་ཕན་ད་ཕན་གི་རེད་དེ། ཡང་དེ་ལྟས་ཚེ་ག་རེ་ཟེར་དགོས་རེད། གསང་སྔགས་ཀྱི་འགྲོ་སྟངས་འདྲ་བོ་དེ་ལྟས་ཚེ་ཆ་ཚང་བ་ཞིག་ཆགས་ཡོད་མ་རེད་གོ། འདི་འདོན་ཆོག་ལས་དེ་རྗེས་ཟློས་ཟེར་བཅུག་རྗེས་ཟློས་ཟེར་བཅུག་འདོན་བཅུག་ན། དེ་ནས་ཁོ་རང་ཆོ་ག་གི་འགྲོས་དང་ཡང་མཐུན་གི་རེད་ལ། རྗེས་མ་ཕན་ཡོན་དང་ནུས་པ་ཡང་ཆེ་གི་རེད། བྱིན་རླབས་ཀྱི་རྒྱུན་དེ་གཅིག་ནས་གཅིག་ལ་མར་སླེབས་ཡོང་དུས། དེའི་རྒྱུ་མཚན་དེ་ནི་དབང་ལུང་ཁྲིད་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཤོད་ནོ་དགོས་རེད་ལབ་གི་འདུག་བ། དེའི་གི་རྒྱུན་རེད། སངས་རྒྱས་བཅོམ་ལྡན་འདས་ནས་ད་བར་དུ་ལ་སླེབས་འདུག་ར། དེ་ང་ཚོ་སྐོར་ཐོབ་ན་ཚང་མ་ད་སྡུག་དབང་བསྡུས་ཤོས་དེ་རྗེས་གནང་ཟེར་ཡ་དེ་རེད། དེ་ཟེར་གི་དེ་ལྟར་མ་ཆ་ཚང་མ་སྦྱོར་བ་ཡིན་ནའི་ཁོ་རང་སྔགས་དེ་ལན་གསུམ་ཙམ་ཞིག་རྗེས་ཟློས་ཟེར་བཅུག་ན་སྔགས་ཀྱི་རྗེས་གནང་དེ་ཆགས་འགྲོ་གི་རེད་དེ་རེད། ད་དེ་ཚོ་ཐབས་ཆག་གི་ལས་ཀ་ར་དེ་འདྲ་བྱེད་ཀྱི་རེད། དེ་སྒྲུབ་པ་ལོ་རྒྱུས་བཤད་ཡ་དེ་བ། ད་འདི་ནི་ཡང་དེ་ནས་ང་གི་ཅིག་ཁ་ཤས་ཤིག་གཅིག་གཉིས་བྲིས་ཤོག་རེད། གཅིག་གཉིས་བྲིས་ཤོག་ཟེར་ཡ་དེ། དེ་ནས་ད་ག་དེ་བཤད་དུས་དང་བཤད་དུས་ཚང་མ་ལ་བཤད་ཡ་ཡོད་རེད་བ། ཧིན་དུ་དེ་ཚོ་གི་ཡང་དེ་ནས་སྐྱིད་པོ་ཆགས་ནས་ལྷ་དབང་ཚོགས་ཆེན་པོ་བཟོས་རེད་ཟེར་ག་འདྲ་བོ་དང་། གཅིག་དཀའ་ངལ་ལས་གཅིག་ཐར་ན་ཡང་ལྷ་ཡི་བཀའ་དྲིན་དེ་ཐར་སོང་ཟེར། དེ་ག་ནང་གི་ཁ་ཆེ་དང་ཡེ་ཤུ་དེ་ཚོས་བཤད་བསྡད་ཀྱི་འདུག་བ། ཚང་མས་བཤད་འདུག་དེ་ང་ཚོས་ཡང་རྗེ་བཙུན་སྒྲོལ་མས་དེ་འདྲ་བྱེད་ཀྱི་རེད་ཟེར་དུས་གཅིག་པ་གཅིག་པ་འདྲ་ཆགས་ར་ད་བྱེད་ཀྱི་རེད་ཟེར། དེ་འདི་དེ་ག་དེ་བཤད་པ་ཙམ་དེ་ཚང་མ་ལ་ཡོད་དེ། དེ་བཤད་པ་ཙམ་མ་ཡིན་པ་དངོས་གནས་ཡོད་རེད་ཟེར་ཡག་གི་ཁོ་རང་གི་ཉམས་མྱོང་གི་ལོ་རྒྱུས་བཤད་གི་རེད་བ། དེ་ང་ཚོ་ད་ཁྱེད་ཚོ་དེ་འདྲ་བྱེད་དགོས་ཀྱི་རེད། ང་ཚོས་དེ་ནི་དབྱིན་ཇི་དེ་ཚོ་ལ་དེ་འདྲ་སྒོམ་བརྒྱབ་ན་དེ་འདྲ་ཕན་ཐོགས་ཡོད་རེད། བསྙེན་པ་གཏོང་ན་དེ་འདྲ་ཕན་ཐོགས་ཟེར། ཁོ་ཡག་པོ་ཉན་གི་རེད། ཡག་པོ་ཉན་ཚར་ཚང་མ་ཉན་ཚར་དེ་ཁོས་དྲི་བ་བཏང་རེད། དེ་འདྲའི་དེ་ནས་ཉམས་ལེན་ཟེར་ནས་ཕན་ཐོགས་སོང་ནས་མི་ད་ལྟ་སུ་ཡོད་རེད་བས། སྔོན་མ་སུ་སོང་མྱོང་གི་རེད་བས་ལབ་རེད། དེ་རེད། ད་དངོས་ཡོད་གནས་ཚུལ་རེད་བ། གང་ཡིན་ཟེར་དུས་ཡེ་ཤུ་དང་ཁ་ཆེ་དེ་ཚོས་ག་འདྲ་མི་འདྲ་ཉིད་དེ་ཟེར་ནས་ཡོང་གི་རེད་ཟེར་བཤད་ཡ་ཡོད་རེད་བ། ད་དངོས་ཚུལ་ད་མེད་ན་དེ་ད་སྒྲོ་བཏགས་རེད་བ། ད་སྒྲོ་བཏགས་ཆགས་དེ་ཡོད་རེད་བས་ཟེར་ཁོ་ཚོ་བཤད་ཡ་ཡོད་རེད། དེ་དེ་འདི་དེ་ངས་དེ་ཆེད་དུ་ཚང་མ་ད་གང་མེད་ན་ཡང་སྔ་མོའི་ལོ་རྒྱུས་དང་སྦྱར་རེད་བ། ཨེ་རེད། གཞུང་ནས་བསྟན་པ་བཞིན་དུ་ཟེར་ག་གཞུང་ཁོ་རང་ནས་བསྟན་པ་བཞིན་དུ་དགོས་ར། བསྟན་པ་བཞིན་དུ་ལྷ་མོ་སྒྲོལ་མར་གསོལ་བ་བཏབ་ཚེ་བཞིན་དུ་མ་ཡིན་པར་རྩེ་གཅིག་ཏུ་འདུན་པ་གཏད་ནས་བཏབ་རེད། ད་གསོལ་བ་བཏབ་པས་མྱ་ངན་གནས་ལས་ཐར་བའི་ལོ་རྒྱུས་དངོས་སུ་ཐར་སོང་བའི་ལོ་རྒྱུས་ཀྱང་ཡོད་རེད་ཟེར་ཡོད་དེ། དཔེར་ན་ད་རྒྱ་གར་གྱི་བླ་མ་རེད། ཁ་ཆེ་ཟེར་ཡོད་རེད། ད་ལྟ་ཀ་ཤི་མི་རི་གི་དེ་གི་ཡོད་ལ་སྐྱེ་ཅོག་ཡིན་ས་ར། ཁ་ཆེ་སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་མི་170་སྐོར་སྔ་མོ་མི་སྦྱིན་སྲེག་ལ་ཀློག་ཤོག་གི་འདུག་བ། རྒྱལ་པོ་དེ་ཚོ་གི་དེ་རེད། 708་མཉམ་དུ་སྦྱིན་སྲེག་ཀློག་དགོས་རེད་ཟེར་མི་གཅིག་མ་ཚང་རོགས་མ་ཟེར་ར། 170་བསྐོར་བ་ཙན་དན་གྱི་མེས་བསྲེགས་པ་ཚེ་གནས་སྔགས་ཀྱི་རྒྱལ་ཁོ་རང་ལྷ་དེ་ཡི་དམ་གྱི་ལྷ་དེ་སྒྲོལ་མ་ཡིན་འདུག་དེ་ལ་གནས་སྔགས་ཀྱི་གནས་སྔགས་ཟེར་དུས་ད་ང་ཚིག་འགྲོ་འདུག་ཟེར། ང་ཚོ་སྐད་ངན་རྒྱག་ཡ་དེ་ཉིད་ལ་གནས་སྔགས་ལ་ར། གནས་སྔགས་ཀྱི་གསོལ་བ་བཏབ་པ་སྐད་ཅིག་དེར་ཕ་མ་ས་ནས་ཆར་རྒྱུན་གཉའ་ཤིང་ཙམ་ཟེར་ཅོ་ཅོ་འདྲ་བོ་ཞིག་མ་ཆུ་མ་ཟ་འདུག་ལྷུང་ཡོང་ར། དེ་ནས་དུ་ང་ཚོའི་གཉའ་ཤིང་ལས་ཏོག་ཙམ་ཆུང་ངུ་འདུག་ཁོ་ཚོ་རྒྱ་གར་གྱི་གཉའ་ཤིང་དེ་ཚོ་གླང་གོག་དེ་ཚོ་འཁོར་དགོས་དུས་གླང་གོག་དང་གཡག་གཉིས་ཡང་ཏོག་ཙམ་སྟོབས་ཤུགས་ཡག་ཆེ་དུས་ང་ཚོའི་གཉའ་ཤིང་དེ་ཏོག་ཙམ་ཆེ་འདུག་ཁོ་ཚོའི་གཉའ་ཤིང་དེ་ཚོ་ཆུང་ངུ་འདུག་བ། འདི་རྒྱ་གཉའ་ཤིང་ཙམ་བབས་ནས་དེ་མཚོ་ནང་གི་པད་མ་ལྟར་དུ་གྱུར་ནས་ཚུར་མ་ཐོབ་པ་རེད་ཟེར་དེ་བྱས། ད་འདི་ཁོང་སྐད་གྲགས་ཆེན་པོ་ཞིག་བ་རྒྱལ་པོ་བ་ནས་མར་ད་ཙནྡྲ་གོ་མི་རྒྱལ་པོ་བྱས་པས་ཟེར་དུས་ཁོང་རྒྱ་གར་གྱི་རྒྱལ་པོ་ཞིག་གི་ད་ནི་དེ་རེད་ཟེར་བསྡད་དེ་རེད་འདུག་བ། བླ་མ་ཟེར། ཁོང་དགེ་བསྙེན་རེད་མ་གཏོགས་རབ་བྱུང་མ་རེད་བ། དེ་མིན་དུས་དེ་ནས་རྒྱལ་པོ་དེ་གི་ཁོ་རང་གི་བུ་མོ་དེ་སྤྲད་ནས་ཁྱོད་རང་གཉིས་གཉིས་མཉམ་དུ་ཆང་ས་རྒྱག་ལབ་དུས་ཁོ་ཆང་ས་རྒྱག་འདོད་པོ་ཡོད་ས་མ་རེད། ཙནྡྲ་གོ་མ་ཁོ་རང་ཁོ་སྡོམ་པ་དེ་མ་ཞུས་པ་ཙམ་རེད་མ་གཏོགས་ལས་ཀ་འདྲ་མི་འདྲ་བྱེད་འདོད་མེད་རེད་འདུག་བ། དེ་ནང་ལོགས་ནས་རྒྱལ་པོའི་བུ་མོའི་མིང་ལ་ཏཱ་ར་ལབ་ཡོད་རེད། ཏཱ་ར། ཏཱ་ར་ལབ་དུས་སྒྲོལ་མ་ལབ་ཡོད་རེད་བ། ད་དེ་ཁོ་རང་ཡི་དམ་ལྷ་སྒྲོལ་མ་དེ་དེ་རྩ་བ་ཉིད་འགྲིག་ས་མ་རེད་ཟེར་ཁས་མ་བླངས་དུས་རྒྱལ་པོ་གི་ཚོར་སོང་། ཀོ་བ་ནང་ནས་ཅིག་གཏོང་ཤར་རེད་ལ་གང་ལྟར་ཅིག་གི་ནང་ལོགས་ལ་བཞག་གང་ག་ན་ཆུ་བོ་གང་ག་ན་གཡུག་ཤར་ར་གཙང་པོ་ལ་གཡུག་ཤར། ད་ཐབས་ཤེས་ཞེ་དྲག་ཅག་མེད་དུས་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བསྡད་དུས། དེ་ནས་སིང་ག་ལ་གི་གླིང་ལ་ཁྲིད་སོང་རེ་བཞག་ཤར་རེད་ལབ་འདུག་བ། ཁ་ཤས་ལབ་དུས་གངྒཱ་གི་མཚོ་ཡི་བར་ཐག་ལ་ཆུ་ཡི་བར་ཐག་ལ་དེ་ནས་གླིང་ཆགས་རེད། དེ་ལ་ཙནྡྲ་གླིང་ལབ་རེད་ལབ་འདུག་ཁ་ཤས་ལོ་རྒྱུས་ནི་སིང་ག་ལ་གླིང་ནི་ད་ལྟ་སིང་ག་ལ་གླིང་ཟེར་དེ་དེ་ཤྲི་ལང་ཀ་རེད་བ། དེ་ན་བཞག་ཤར་རེད་ལབ་འདུག་ག་ཙནྡྲ་གོ་མི་རྒྱལ་པོ་བྱས་པའི་གངྒཱའི་ཆུར་གྱུར་བ་གསོལ་བ་བཏབ་པའི་སིང་ག་ལ་གླིང་དུ་བཞག་པ་ག་མཚུངས་ནས་ཤི་ཐུབ་བོ་རེད། དེ་བྱས་པ་རེད། ཨོ་ད་དེའི་གི་དེ་ནས་གཉིས་པ་རྒྱུད་ཀྱི་ཚིག་དུམ་དེ་ཚོ་ཡང་ད་ནས་ཕན་ཡོན་དཔེ་མཚོན་དང་བཅས་པ་ཆ་ཚང་ཞུ་གྲོགས་སོང་། དེ་གཅིག་ད་དེང་སང་ཡང་སྒྲོལ་མ་ལ་ག་གསོལ་བ་བཏབ་ན་ཡག་པོ་ཡོང་ས་ལུང་པ་སྒོ་ཆེ་བཤད་དེ་ཡ་ད། ཡིན་གྱི་རེད་བ་ཡ། གསུམ་པ་ཉམས་ལེན་ས་ཚོར་ནས་ཟེར་ད་དེ་ཡིན་གྱི་རེད་བ་ཟེར་ཡ་དེ་གང་ཟེར་ན་ང་ལ་མ་བྱུང་བ་ཙམ་གྱིས་དེ་གཞན་དག་ལ་མི་འབྱུང་བའི་ངེས་པ་ཅག་ཡོད་མ་རེད། ང་ལ་བྱུང་བ་ཙམ་གྱིས་གཞན་དག་ལ་འབྱུང་བའི་ངེས་པ་ཅག་ཡོད་མ་རེད། ཨོ་དེ་ཟེར་ད། དེ་འདོད་དེ་ཚེ་འབྱུང་ཡིན་ས་རེད། གསུམ་པ་ཉམས་ལེན་ཟ་ཚོར་ནས་ཟེར། ད་ལས་གཞན་དག་དགོས་མ་རེད། ང་ཚོ་ཚང་ས་བླ་མ་ཀརྨ་དཔལ་འབྱོར་ལ་ཡང་དཔེ་བཤད་ཡག་རེད། ད་སྒྲོལ་མ་ཡོད་ས་བཟང་ས་ཚོ་དང་། དེ་ཟེར་ད་འདི། དེ་འདི་ད་རྗེ་བཙུན་སྒྲོལ་མ་ག་འདྲ་བསམ་བློ་བཏང་རེད་ཟེར་ཏེ། ད་ད་ཅི་གོང་ནས་ཞུས་སོང་སྟེ། རྗེ་བཙུན་སྒྲོལ་མ་དེ་དེ་ནས་གནས་ལོ་རྒྱུས་གནས་ཚུལ་ག་འདྲ་ཡིན་མིན་ཤེས་ཟིན་ལ་ལོ་རྒྱུས་བཤད་རེད་བ། དེ་ནས་ད་ང་རང་ཚོའི་ཉམས་ལེན་ཟེར་ནས་བསྟན་ཟིན་དེ་ལ། སྒྲོལ་མ་གི་རྒྱུད་ཀྱི་ཚིག་དོན་བཤད་རེད། འདི་གི་རྒྱུད་ཀྱི་ཚིག་དོན་དེ་བཀའ་འགྱུར་ནང་ནས་འདུག་བཀའ་འགྱུར་ནང་ནས་ཡོད་དུས་ད་ལྟ་དུམ་བུ་ད་ག་རང་འདུག་དེ་རེད། དུམ་བུ་ད་ག་རང་རྡོག་རྡོག་བཞག་ཡིན་ནོ། འདི་ཡིན་གྱི་བོ་དེ་རྒྱུད་ཞིག་གི་ནང་ལོགས་ནས། རྒྱུད་ཆེན་པོ་ཞིག་གི་ནང་ལོགས་ནས་བསྟོད་པའི་ཚིག་དོན་ཡིན་ས་རེད། ཡིན་གྱི་བོ་དེ་བསྟོད་པའི་ཚིག་དོན་ཡིན་ས་རེད་དེ། ཡིན་ན་ཡང་འདི་སྔ་མོ་རྒྱ་གར་ནས་ཀྱང་ཚོར། དེ་ནས་ལེ་ཚན་སོ་སོ་ལ་ལེའུ་སོ་སོ་ལ་ཚོར་དུམ་ཚན་ཟེར་བླངས། དེ་ཚེ་དུ་འདོན་སྒོམ་འདོན་སྒོམ་ཟེར་འདུག་ཡོད་ས་རེད་བ། འདོན་སྒོམ་ཟེར་འདུག་ཡོད་ས་རེད། ད་ལྟ་འདིའི་ནང་དེ་འདི་བོད་ལ་དེ་འདྲ་ཞིག་འབྱོར་ཡིན་དུས་དེ་དུམ་བུ་དེ་ཕར་བཞག་བཞག་ཡིན་ས་རེད། དེ་གཅིག་པུ་བཞག་བཞིན་འདུག་དེ་རེད། འདི་ཆ་ཚང་དེ་རེད་ད། ད་དེ་བཞག་བཞག་དེ་དེ་གི་གོ་དོན་དེ་དེ་ད་ཉམས་སུ་ལེན་དགོས་རེད་བ། དེའི་ཉམས་ལེན་ས་ཚོར་དེ་རེད། དེའི་ཉམས་ལེན་ས་ཚོར་དེ་རེད། རེད། ད་དེ་ཡང་ད་འདི་ཡང་ལས་སླ་བོ་བཟོས་རེད་ད། དཔེ་ལས་སླ་བོ་སྟབས་བདེ་བོ་བཟོས་དེ་ཞིག་རེད། དེ་ནས་འདི་ད་རྗེས་མ་ཡག་པོ་བལྟས་ནས་ཁྱོད་རང་ཚོས་གཞན་ལ་བཤད་ན་དེ་ཀྱེ་སྒྲོལ་མ་དེ་ནི་འཕྲིན་ལས་མྱུར། དམ་ཚིག་དང་མ་འགལ་བ་འགལ་བ་མེད་པའི་སྐད་ཆ་རེད། ཕྱི་ནང་ཐུན་མོང་གི་ལྷ་འདྲ་ཡིན། དེ་འདྲ་འདྲ་ཟེར་བའི་རྒྱུ་མཚན་ལ་དེ་སྤྱིར་མོ་རིགས་ཟེར་ཡ་དེ་ཐུགས་ཐག་ཉེ་གི་སེམས་ཐག་ཉེ་གི་རེད་ཟེར་བ། ཕ་སྤུ་གུ་ལ་དེ་ནི་སྲོག་རྩ་འབྲལ་བསྡད་པའི་རྒྱུ་མཚན་རེད་ལབ་གི་འདུག་སེམས་ཐག་ཉེ་གི་རེད་ཟེར། དེ་ཡིན་དུས་དེའི་རྟེན་འབྲེལ་འདྲ་བོ་གི་ཡི་དམ་ལྷ་ཡི་ནང་ལོགས་ནས་ལྷ་མོ་རིགས་དེ་དེ་ནི་ཐུགས་ཐག་ཉེ་གི་རེད་ཟེར། དེའི་ནང་ནས་ལྷག་པར་དུ་སྒྲོལ་མ་དེ་འཕྲིན་ལས་མྱུར་བ་གི་འཕྲིན་ལས་ཀྱི་ལྷ་ཡིན་དུས་ཁོ་འཕྲིན་ལས་མྱུར་རུ་ཡག་རེད་དེ། སྟབས་ཡང་བདེ་གི་རེད། ཨོ་འདོན་དགོས། ད་འདིའི་གནས་སྐབས་སུ་ལ་འདོན་སྒོམ་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཇི་ལྟར་བྱེད་དགོས་ཡོད་མེད་དེ་མགོ་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ་མཇུག་བསྔོ་བ་སྨོན་ལམ་དང་བཅས་པའི་བར་དུ་ལ་བཤད་ཤོག་རེད། དེ་ཀོ་ལྟེ་བ་སྟབས་བདེ་བོ་དེ་ཚོ་བཤད་ཤག་རེད་ད། ཆོས་གི་འགྲུལ་པས་དཀའ་ལས་ཁག་པོ་དེ་ཚོ་མ་བཟོས་ནས་སྟབས་བདེ་བཟོས་ཤག་རེད། གསུམ་པ་ཉམས་ལེན་ས་ཚར་ནས། ད་སྐྱབས་སུ་འགྲོ་དགོས་དུས་སྐྱབས་སུ་འགྲོ་ས་དེ་རྗེ་བཙུན་སྒྲོལ་མ་ཡིན་དུས་རྗེ་བཙུན་སྒྲོལ་མ་ང་ཚོའི་གི་ནང་པ་སངས་རྒྱས་པའི་སྐྱབས་སུ་འགྲོ་བ་དེ་དཀོན་མཆོག་གསུམ་རེད་བ། དེ་ཚང་མ་བསྡུས་དེ་རེད། རྗེ་བཙུན་སྒྲོལ་མ་སྐུ་དེ་དགེ་འདུན་གྱི་ངོ་བོ་ཟེར། གསུང་དེ་དམ་ཆོས་ངོ་བོ། ཐུགས་སངས་རྒྱས་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཆགས། དེ་ནས་གསུམ་ཆར་འདུ་དགོས་མ་ད་དེ་ལས་ལོགས་ཀར་བསམ་བློ་བཏང་དགོས་མ་རེད། རྗེ་བཙུན་འཕགས་མ་སྒྲོལ་མ་ལ། ད་སྐྱབས་སུ་འགྲོ་སྟངས་དེ་ད་སྐྱབས་སུ་འགྲོ་སའི་ཡུལ་དེ་རྗེ་བཙུན་སྒྲོལ་མ་ཟེར། རྗེ་བཙུན་སྒྲོལ་མ་དེ་སྐྱབས་འགྲོ་དང་སྐྱབས་ཡུལ་གྱི་ཡང་དག་ཏུ་ཆགས། ཆ་ཚང་དུ་ཆགས། གང་ཡིན་ཟེར་དུས་སྐུ་གསུང་ཐུགས་ཀྱི་བདག་ཉིད་ཆགས་ཟེར། མར་ད་སྐུ་དེ་ནི་དཀོན་མཆོག་གསུམ་གྱི་བདག་ཉིད་དུ་ཆགས་པ་རེད་བ། དེ་ཆགས། ད་དེ་སྐྱབས་སུ་འགྲོ་སྟངས་དེ་ཉིད་ལ་བདག་ཅག་རྣམས་ཟེར་ང་ཚོ་ཚང་མ་རེད། ད་ཐེག་པ་ཆེན་པོའི་གང་ཟག་དེ་ང་ཚོ་ཚང་མ་བསམ་བློ་བཏང་དགོས་རེད་མ་གཏོགས་ང་གཅིག་པུ་ཞིག་གི་མ་རེད། འགྲིག་གི་མ་རེད་བ། དེ་ནི་བདག་ཅག་རྣམས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཟེར། གནས་སྐབས་སྡུག་བསྔལ་ཆུང་ཆུང་ང་ཡིན་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཐམས་ཅད་ལས་བསམ་བློ་བཏང་རེད། ད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་སྐྱོབ་པའི་ནུས་མཐུ་མངའ་གི་རེད་ཟེར། རྗེ་བཙུན་སྒྲོལ་མ་ལ། ད་ང་ཚོ་ལ་ནུས་མཐུ་ཅག་མེད་དུས་ཅི་ཟིན་འདི་ཟིན་ཡོད་མ་རེད་བ། སོ་སོ་ལ་ན་ཚ་འདུག་གོ་ཡོད་མ་རེད། དེ་ནི་ན་ཚ་མ་འདུག་ན་ཡང་ནུས་མཐུ་ཅག་མེད་དུས་ན་དེ་ནི་ངུ་ཡག་ཙམ་མ་གཏོགས་དུ་ཅག་བྱེད་ཡག་མེད་བ་ད། དེ་རྗེ་བཙུན་སྒྲོལ་མ་ལ་དེ་སྐྱོབ་ཐུབ་ཡག་གི་ནུས་པ་རེད། ནུས་མཐུ་མངའ་བས་ན། དེའི་ནུས་མཐུ་མངའ་བའི་རྒྱུ་མཚན་ལ་བརྟེན་ནས་རེ་ལྟོས་ལིང་སྐྱུར་གྱིས་ཟེར་ཏེ་ད་རེ་བ་བཞག་ཕར་ལྟོས་པ་ཟེར་ནས་ང་རང་གི་100%ཐམ་པ་སློང་གི་ཟེར་བཞག་པ་དེ་ནི་ལིང་སྐྱུར་ལབ་ར། ལིང་ངེ་སྐྱུར་ནས། ལིང་སུ་སྐྱུར་བཞག་པ་རེད་ཟེར། ད་ཕར་100%ཐམ་པ་བློ་གཏད་ཡིད་ཆེས་ཟེར་ནས་ཐེ་ཚོམ་ཙམ་ཡང་མ་ཟེར་ཏེ་ད་ལྷག་མ་རྩ་བ་ནས་མ་ཟེར་ནས་བཟོས་ར། དེ་འདི་བློ་རེ་ལྟོས་ལིང་སྐྱུར་གྱི་དད་པ་དང་གཅིག་ད་དེ་ནས་སྐྱབས་སུ་འགྲོ་བའི་གནས་སྐབས་སུ་ལ་དེ་དང་གཅིག་ད་ནས་སྐྱབས་དུ་གསོལ་ཟེར་ད་100%ཐམ་པ་ཡིད་ཆེས་ཀྱི་དད་པ་ཟེར་ཡག་དེ་དང་གཅིག་གཉིས་པ་དེ་སྐྱབས་དུ་གསོལ་ཟེར་ང་དེ་ང་ལ་དེ་སྐྱབས་པོ་གྱིས་བསམ་པ་དགོས་རེད་བ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལ་སྐྱབས་དུ་གསོལ་སྙམ་པའི་འདུན་པ་དེ་དང་གཉིས། ད་རྗེ་བཙུན་སྒྲོལ་མ་ལ་དེ་ནས་སྐྱབས་སུ་སོང་ན་100%ཐམ་པ་སྐྱོབ་ཀྱི་རེད་བསམ་བློ་བཏང་ར་དང་། སྐྱོབ་ངེས་པའི་ཡིད་ཆེས་དེ་དེ་གསུམ་དང་ལྡན་པའི་སྒོ་ནས་སྐྱབས་སུ་འགྲོ་དགོས་རེད། སྐྱབས་སུ་འགྲོ་སྟངས་དེ་ལ། དེ་ཟེར་གསུམ་དང་ལྡན་པའི་སྒོ་ནས་སྐྱབས་སུ་འགྲོ་ཞེས་དེ་ཆ་གསུམ་ཚང་། ད་དེ་ཚར་བའི་རྗེས་ཐོག་ལ་ད་དེ་རིང་སྐྱབས་སུ་འགྲོ་དུས་ད་ང་དེ་རིང་སྐྱབས་སུ་སོང་ཡིན་དེ་གང་རེད་ཡོད་བསམ་བསམ་འདྲ་བོ་མ་ཡིན་པ་ཁོ་རང་། དེང་སེམས་བདག་དང་ད་དེ་རིང་སེམས་ཅན་ཡོངས་རྫོགས་རེད། ད་དེང་སེམས་བདག་དང་སེམས་ཅན་ཐམས་ཅད་ཐེག་པ་ཆེན་པོ་ཡིན་དུས་ང་གཅིག་པུ་མ་རེད་པ། བདག་དང་སེམས་ཅན་ཐམས་ཅད་རེད། སེམས་ཅན་ཐམས་ཅད་སྐྱབས་འོག་ཏུ་ཚུད་ཡོད་སྙམ་པའི་ངེས་ཤེས་བརྟན་པོ་ཡང་བསགས་དགོས་རེད། བརྟན་པོ་བསགས་སོང་། ད་སྐྱབས་སུ་འགྲོ་སྟངས་དེ་སྒྲོལ་མ་ལ་དེ་འདྲ་སྐྱབས་འགྲོ་སྐྱབས་སུ་འགྲོ་སྟངས་རེད་འདུག་བ། དེ་སྐྱབས་སུ་འགྲོ་དེ་བསགས། ད་འདི་དེ་ནས་གཅིག་འདི་རེད། སེམས་བསྐྱེད་ཡིན་ཏེ་མཐའ་ཡས་པ་དང་ནམ་མཁའ་དང་མཐའ་ཡས་སེམས་བསྐྱེད་བརྒྱ་གྲངས་ཀྱིས་མི་ཁྱབ་པ་རེད། དེ་ནས་ང་ཚོས་སྔས་མ་དཔེ་ཆ་གི་ཁྲིད་དེ་ཚོའི་ནང་ལོགས་ལ་ཅིག་བཤད་བསྡད་ཀྱི་རེད། སེམས་ཅན་ཟེར་ཡ་དེ་མཐའ་ཁྱོན་ནས་ཡོད་མ་རེད་ཟེར། ང་ཚོའི་གི་སེན་མོའི་ཚད་ཙམ་ཞིག་ཟེར་ན་ཡང་འདྲ། འདི་འདྲའི་གི་དེ་ནི་ལག་པ་ཨེ་གང་ཟེར་བའི་སྐབས་མཛུབ་མོ་གི་ཨེ་གང་ཙམ་ཞིག་བར་ལ་ཡང་སེམས་ཅན་ལ་དེ་ནི་བསམ་གྱིས་མི་ཁྱབ་པ་མཐའ་མེད་པ་སེམས་ཅན་ཡོད་རེད་ཟེར། ང་ཚོས་མི་མཐོང་བ་རེད་མ་གཏོགས་གལ་སྲིད་ལྷའི་མིག་གིས་བལྟས་པ་ཡིན་ན་ཡོད་རེད་ཟེར་བཤད་དེ་རེད་པ་ད། དེ་ང་ཚོས་ཀྱང་མཐོང་གི་ཡོད་མ་རེད། ཡིན་ནའི་དེང་སང་འཕྲུལ་ཆས་བལྟ་འདུག་པ་གནས་སྐབས་སུ་ཏན་ཏན་དེ་རེད་དེ་འདུག་ལབ་གི་འདུག་ད་ཅི་ང་ཚོའི་གི་ད་ལྟ་མཐོང་བའི་སེམས་ཅན་དེ་ཚོ་ནི་དཔེ་རགས་པ་ཁ་ཤས་ཤིག་མ་གཏོགས་པ་གི།